རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་དེབ་ཆུང་1339་དེ་ཆགས་བསྡད་ཤག་ད་འདི་ནང་ལོགས་ལ། དང་པོ་དེ། How much does it cost for 2 days? How much does it cost for 2 days? ད་འདི་ནང་ལོགས་ལ་ཚིག་གསར་པ་འདྲ་ག་རེ་ཆགས་བསྡད་ན། How much ལབ་ཀྱི་འདུག How much, how much ལབ་ན་ག་ཚོད་ལབ་ཀྱི་ཡོད། འོ་དེ་ལབ་ཀྱི་གྲངས་ཀ་ཅིག་ལབ་ཀྱི་འདི་ན། དེ་ནས་cost ལབ་ན་གོང་ཚད། གོང་ཚད། COST ལབ་ཀྱི་འདུག cost། 2 days ལབ་ན་ཉི་མ་གཉིས་ལ་ལབ་པ་ར། ཉི་མ་གཉིས་ལ་སྒོར་མོ་ག་ཚོད་རེད་ལབ་ཀྱི་ཡོད། འོ་འདི་རེད། དེ་ནས་དེ་ཡི་ཅིག་ལན་དེ། It is 200 a night. It is 200 a night ལབ་ཀྱི་འདུག It is ལབ་ན་འདི་ད་it འདི་ལ་ལབ་པ། འདི་ལབ་ན་ད་རུམ་འདྲ། རུམ་ལ་ལབ་པ་རེད་བ། ད་ཉི་སྡོད་དེ་ད་ལྟ་མགྲོན་ཁང་ལ་ལབ་པ་རེད་བ། 200 ལབ་ན་200་ར། a ལབ་ན་ད་མཚན་གཅིག་ལ་ལབ་ཀྱི་གཅིག་གཅིག་ཚིག་སྟོན། per night ལབ་ན། PER, per ལབ་ན་ཡང་གཅིག་ཚིག་སྟོན་གོ། night ལབ་ན་མཚན་གཅིག་ལ་ལབ་པ། མཚན་གཅིག་ལ་སྒོར་མོ་200་རེད་ལབ་ཀྱི་ཡོད། འོ་འདི་རེད། དེ་ནས། Do you have any cheaper rooms? Do you have any cheaper room? ད་ལྟ་འདི་ནང་ཚིག་གསར་པ་འདི་ཆགས་འདུག cheaper ལབ་ཀྱི་འདུག CH ཆ་ར། EAE ཆ་ས། པ་པ་ར། ER པ་ཨ་ར་པར་ར། cheaper ཆ་ཨི་ཆི་པ་ཨ་ར་པར། cheaper rooms། ཁྱོད་རང་ལ་ཨ་ནི cheaper ལབ་ན་གོང་ཆུང་བ་ལབ། Do you have any cheaper rooms ལབ་ན་ཁྱོད་རང་ལ་འདི་ལས་གོང་ཆུང་བ་གི་མགྲོན་ཁང་ཡོད་པས་ལབ། གོང་ཁེ་པོ། འདི་ལས་གོང་ཁེ་པ་དེ་འདྲའི་མགྲོན་ཁང་ཡོད་པས་ལབ། དེ་ནས་དེ་བརྗོད་དེ། How long will you be stay ལབ་ཀྱི་འདུག How long will you be staying? How long ལབ་ན་ག་ཚོད་རིང་པོ་ལབ་ཀྱི། ཁྱོད་རང་རྒྱུན་རིང་ལུགས་བཞུགས་ཡས་ཡིན་ལབ་ཀྱི། staying ལབ་ན་བཞུགས་བཞིན་པ་འདྲ་སྟོན་གོ་ད། ཁྱོད་རང་རྒྱུན་རིང་ལུགས་བཞུགས་ཀྱི་ཡིན་པས་ལབ། will ལབ་འདི་མ་འོངས་པ་སྟོན་གོ། ད་ལྟ་བསྡད་ཡོད་མ་རེད་བ། བྱས་ཙང་ཁྱོད་རང་རྒྱུན་རིང་ལུགས་བཞུགས་ཡས་ཡིན་ལབ་ཀྱི། འདི་རེད། དེ་ནས་དེ་གཅིག་ལ། We will stay for 1 week. We will stay for 1 week. ང་ཚོ་ཨ་ནི་བདུན་ཕྲག་གཅིག་བསྡད་ཀྱི་ཡིན་ལབ་ཀྱི། We ལབ་ན་ང་ཚོ་བྱས། will ལབ་ན་མ་འོངས་པ་སྟོན་གོ་ར། stay ལབ་ན་བསྡད་པ་བྱས། 1 week ལབ་ན་བདུན་ཕྲག་གཅིག་ལབ་ཀྱི། for ལབ་དེ་ད་ལྟ་ཕྲད་ཆགས་པ་རེད་ད། ང་ཚོ་བདུན་ཕྲག་གཅིག་བསྡད་ཀྱི་ཡིན་ལབ་ཀྱི། དེ་ནས། Will you give a discount if we stay for a longer time? ད་ལྟ། Will you give a discount if we stay for a longer time ལབ་ད། ད་ལྟ་འདི་ནང་ལོགས་ལ་discount ལབ་ཀྱི། discount ལབ་ན་ཕྱེད་ཆག་ལབ་པ་རེད། if ལབ་ན་གལ་སྲིད་ལབ་པ་རེད། longer ལབ་ན་དེ་ལས་རིང་ང་འགྲོ་ལབ་ཀྱི། time ལབ་ཀྱི། གལ་སྲིད་ང་ཚོ་རྒྱུན་རིང་པོ་བསྡད་པ་ཡིན། འོ་ན་longer ལབ་ན་རིང་ང་འགྲོ་ཅིག་ལབ་པ་རེད། ད་ལྟ་འདི་ནང་ལོགས་ལ་རྒྱུན་རིང་པོ་བཞུགས་ན་འགྲོ་ལབ་ཀྱི། འོ་འདི། ད་འདི་ན་ག་ལབ་པ་ལབ་ན། longer ལབ་ན་རིང་ང་ལབ། time, longer time ལབ་ན་རྒྱུན་རིང་པོ། དུས་ཚོད་རྒྱུན་རིང་པོ་ལབ་པ་རེད། ང་ཚོ་གལ་སྲིད་དུས་ཚོད་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་ཁྱོད་རང་གིས་ཕྱེད་ཆག་བྱེད་ཀྱི་རེད་པས་ལབ། གོང་ཁེ་པོ་བཏང་གི་རེད་པས་ལབ། Will you ལབ་ན་དྲི་བ་བཏང་གོ་ར། ཁྱོད་རང་གིས་ལབ་པ་རེད་ཡ། give ལབ་ན་སྤྲད་པ་རེད། a discount ལབ་ན་ཁེ་མ་གོང་བདེ་པོ་བྱས་ས། if we ལབ་ན་གལ་སྲིད་ང་ཚོ་ལབ་ཀྱི། stay ལབ་ན་བསྡད་པ། for a longer time ལབ་ན་ང་ཚོ་རྒྱུན་རིང་པོ་བཞུགས་ན། གལ་སྲིད་ང་ཚོ་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་ཁྱོད་རང་གིས་གོང་ཁེ་པོ་བཏང་གི་རེད་པས་ལབ་ཀྱི། འོ་འདི་རེད། This room is dirty. Please clean it. This room, this ལབ་ན་འདི་ལབ་པ་རེད། རུམ་འདི་བཙོག་པོ་རེད་ཤག་ལབ་ཀྱི། dirty ལབ་ཀྱི་ད། འོ་འདི་བཙོག་པོ་ལབ། བཙོག་པོ་འདུག་ལབ་རེད། Please clean it ལབ་ན་སྐུ་མཁྱེན་ཨ་ནི་གཙང་མ་བཟོ་རོགས་གནང་ལབ། clean ལབ་ན་གཙང་མ་བྱས། གཙང་མ་བཟོས་པ་བྱས། it ལབ་ན་འདི། ཨ་ནི་སྐུ་མཁྱེན་གཙང་མ་བཟོ་རོགས་གནང་ལབ་ཀྱི། འོ་འདི་རེད། This room is dirty. Please clean it ལབ་ཀྱི། འོ་འདི་རེད། དེ་ནས། Please give us some clean sheets. Please ལབ་ན་སྐུ་མཁྱེན་ལབ། give ལབ་ན་སྤྲད་པ་བྱས། us ལབ་ན་ང་ཚོ་བྱས། some ལབ་ན་ཁ་ཤས་ལབ་པ། ད་ལྟ་clean ལབ་ན་གཙང་མ་བྱས། sheet ལབ་ན་ང་ཚོ་ཅ་དག bed sheet ལབ་ཀྱི་འདུག་ཅ་དག་ལབ་ཀྱི། སྐུ་མཁྱེན་ང་ཚོ་ལ་ཨ་ནི་འདི་ཅིག་གནང་རོགས་གནང་། གང་ལྟར་ཁ་གདན་གཙང་མ་ཞིག་གནང་རོགས་གནང་ལབ་ཀྱི། འོ་འདུག་སེ་རེད། ད་ངས་ཡང་བསྐྱར་གོ་མ་ཅི་ལོག་ད། How much does it cost for 2 days? It is 200 a night. Do you have any cheaper rooms? How long will you be staying? We will stay for 1 week. Will you give a discount if we stay for a longer time? This room is dirty. Please clean it. Please give us some clean sheet. འོ་འདུག་སེ་རེད།